རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་དམིགས་བསལ་ལས་རིམ་ཞིག་ནིའུ་ཡོག་གྲོང་ཁྱེར་ནས་གོ་སྒྲིག་ཞུས་ཡོད། ང་ལེ་ཚན་གཙོ་སྐྱོང་བ་ངག་དབང་བསྟན་འཛིན་ཡིན། བདུན་ཕྲག་སྔོན་མ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་རྣམས་འཕོ་འགྱུར་གནང་བའི་གྲོས་ཆོད་བཞག་པ་དང་། དེའི་རྗེས་ཁྲིམས་ཞིབ་པ་རྣམས་ཀྱི་ལས་འཁུར་ཤོར་བའི་གསལ་བསྒྲགས་གནང་ཡོད་པ་རེད། འགྱུར་བའི་འཕེལ་རིམ་འདི་དང་འབྲེལ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བཅའ་ཁྲིམས་ཀྱི་ནང་དོན་སྐོར་གླེང་སློང་མང་པོ་ཞིག་གནང་གི་ཡོད་པ་སོང་ཙང་། དེ་དག་གསལ་པོ་ཅིག་ཤེས་རྟོགས་ཡོང་ཐབས་དང་། འགལ་འཛོལ་ག་འདྲས་ཕྱིན་ཡོད་མེད་སྐོར་ལ་འགྲེལ་བཤད་གསལ་པོ་ཅིག་ཡོང་རྒྱུའི་ཆེད་དུ། ཁྲིམས་ཞིབ་པ་ཟུར་པ་ངག་དབང་རབ་རྒྱས་ལགས་གདན་འདྲེན་ཞུས་ནས་གནད་དོན་འདིའི་ཐོག་གླེང་སློང་ཞུ་ཡ་ཡིན། ངག་དབང་རབ་རྒྱས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱི་འཐུས་ལྷན་ཚོགས་ནས་ཆེས་མཐོའི་ཁྲིམས་ཁང་གི་བཅའ་ཁྲིམས་དོན་ཚན་58པ་འགལ་འདུག་གསུངས་རྗེས། ཆེས་མཐོའི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བ་ཡིན་གསུངས་འདུག་བཅའ་ཁྲིམས་ཀྱི་དོན་ཚན་འདི་ག་རེ་གསུང་གི་ཡོད་ན། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་58། 58འདི་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཨ་ནི་ཁྲིམས་ཀྱི་རྩད་གཅོད་ཆོག་མ་ཆོག་དེ་རེད་བ། དེ་ཚོ་ད་འདི་རེད་བ། སྤྱི་འཐུས་ལྷན་ཚོགས་ཟེར་དུས་ད་དབྱིན་ཇི་ནང་བེད་སྤྱོད་Parliament, Parliament in Sessions། འདི་ལས་དོན་བྱེད་ཕྱོགས་ད་ཚིག་ཇི་མ་ཇི་བཞིན་མ་ཅིག་ཞུས་པ་ཡིན་ན། བཅའ་ཁྲིམས་དོན་ཚན་58འདི། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གང་ཞིག་ཚད་ལྡན་ཡིན་མིན་དང་། ཐག་གཅོད་བྱེད་ཕྱོགས་ལྷན་ཚོགས་ཀྱི་སྒྲིག་གཞི་དང་མཐུན་མིན་ལ་བསྙད་དེ། ཁྲིམས་ཞིབ་ཁང་ནས་རྩད་གཅོད་མི་ཆོག་ཟེར། དེ་བྱེད་དུས། ད་Parliament in Session་ཟེར་ན་མི་འདུག Parliament་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེའི་སྐོར་ལ་ཨ་ནི་ཁྲིམས་ཞིབ་ཁང་ནས་རྩད་གཅོད་མི་ཆོག་པ་ཟེར་དེ་བཤད་བསྡད་ཡོད་རེད་བ། ལགས་སོ། བྱས་ན་ཁྲིམས་ཞིབ་ཁང་གིས་དོན་ཚན་འདི་འགལ་འཛོལ་བྱས་ཡོད་ན། ད་དོན་ཚན་58འདི་འགལ་འཛོལ་བྱས་ཤག་ཟེར། སྤྱི་འཐུས་ཀྱི་རྒྱུན་ལས་ཀྱིས་གསུངས་དེ། རྒྱུན་ལས་གསུངས་པ་ནང་བཞིན་རྒྱུན་ལས་ཀྱིས་གྲོས་གཞི་གྲོས་ཆོད་འཁྱེར་ནས་ཨ་ནི་སྤྱི་འཐུས་དང་གྲོས་ཚོགས་ནང་ལ་འདུག་བཀའ་མོལ་དང་འཕོ་འགྱུར་དུ་ཕྱིན་ཡོད་རེད་བ། ད་འདི་ག་རེ་བཤད་དགོས་རེད་ཟེར་ན། ད་ང་ཚོ་དང་པོ་བཅའ་ཁྲིམས་དང་ཁྲིམས་སྒྲིག་ལ་མར་དཔྱད་པ་བྱས་ན་ཨ་ནི་འགལ་མ་འགལ་དེ་ཧ་གོ་གི་རེད་བ། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀོད་ཁྱབ་དེ་སྤྱི་འཐུས་རྒྱུན་ལས་ཚོགས་མི་11ལ་མར་བཏང་གནང་ཡོད་རེད་བ། ད་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་དེ་དོན་གཅིག་མིང་གི་རྣམ་གྲངས་མ་རེད། སྤྱི་འཐུས་ལྷན་ཚོགས་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད། སྤྱི་འཐུས་ལྷན་ཚོགས་གྲུབ་ཆ་ཅིག་ཡོད་རེད་བ། དེ་བཅའ་ཁྲིམས་དོན་ཚན་37ནང་ལ་གསལ་ཐག་ཆོད་ཡོད་རེད་བ། ད་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་ད་གྲོས་ཚོགས་ཚོགས་འདུ་འདི་ད་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས། ཨ་ནི་ཡུ་རོབ། ལྷོ་བྱང་ཨ་རི། ཨ་ནི་རྒྱ་བལ་འབྲུག་གསུམ་ཕུད་ནས་ཨ་ནི་ད་ཅིག་ག་རེ་ཟེར། ད་དེ་འདྲ་ཨོ་སི་ཁྲེ་ལི་ཡ་དང་ཉི་ཧོང་། ཐའེ་ཝན། ཁོ་རང་ཚོའི་ད་སྤྱི་འཐུས་ཡོད་ར། དེ་སྤྱི་འཐུས་45གྲུབ་པའི་ལྷན་ཚོགས་དེ་ལ་སྤྱི་འཐུས་ལྷན་ཚོགས། Parliament, Parliament in Session། སྤྱི་འཐུས་རྒྱུན་ལས་ཟེར་དུས་སྤྱི་འཐུས་རྒྱུན་ལས་ཚོགས་མི་11མ་གཏོགས་ཡོད་མ་རེད། ད་འདིའི་ནང་ལ་སྤྱི་འཐུས་རྒྱུན་ལས་ད་ལྟ་ཆོལ་ཁ་དང་ཆོས་ལུགས་ཀྱི་སྐུ་ཚབ་ད་ཅིག་དེ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟེར། ཡུ་རོབ་དང་ལྷོ་བྱང་ཨེ་རི་ཡ་དང་རྒྱ་བལ་འབྲུག་གསུམ་ཕུད་པའི་ད་ལྟ་ཨོ་སི་ཀྲོ་ལི་ཡ་དང་ཉི་ཧོང་། ཐའེ་ཝན། ཁོ་རང་ཚོ་སྐུ་ཚབ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་ལྷན་ཚོགས་གཉིས་ངས་ད་དུང་གོང་དུ་ཞུས་པ་ནང་བཞིན་དེ་གཉིས་དོན་གཅིག་མིང་གི་རྣམ་གྲངས་མ་རེད། དེ་གཉིས་ལ་ལས་དོན་བྱེད་ཕྱོགས་སྐོར་ལ་སྒྲིག་གཞི་ཁོ་རང་ཁག་ཁག་ཡོད་རེད། ལས་དོན་བྱེད་ཕྱོགས་དང་ཚོགས་འདུ་འགྲོ་ལུགས་ཡོད་རེད། དེ་བྱེད་དུས་སྤྱི་འཐུས་ལྷན་ཚོགས། ལྷན་ཚོགས་ཀྱི་ད་ལྟ་ད་ཅིག་འགྲོ་ལུགས་དང་ཅིག་སྒྲིག་གཞི་ཕལ་ཆེར་དོན་ཚན་132སུ་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱི་ལས་དོན་བྱེད་ཕྱོགས་དེ་ལ་ཅིག་ག་ཟེར་ར། ལས་དོན་བྱེད་ཕྱོགས་ཀྱི་ད་ཅིག་ག་ཟེར་ར་དེ། དེ་ལ་དོན་ཚན། སྒྲིག་གཞི་དེ་ལ་དོན་ཚན་12ཡོད་རེད། དོན་ཚན་12ཅིག་གཟིགས་གནང་དང་། ག་བ་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱི་ག་རེ་ཟེར་རེད། སྤྱི་འཐུས་ལྷན་ཚོགས་ཀྱི་ད་གྲོས་ཚོགས་ཚོགས་འདུ་ཕར་འགྱངས་བྱེད་རྒྱུ་དེ་ག་བ་ཡིན་ན་གསལ་གྱི་ཡོད་མ་རེད། དེ་འདྲ་ཕར་འགྱངས་བྱས་པ་ཙམ་མ་རེད། ཚོགས་འདུ་ད་ག་རེ་ཟེར་རེད། ཕྱི་བཤོལ་རེ་བྱས་རེད་བ། དེ་ཟེར་དུས། ངས་འདུག་ལྟ་དུས་བཅའ་ཁྲིམས་དང་ཟེར་དུས་ང་མ་རེད། ད་ཅིག་ག་རེ་ཟེར་རེད། ཅིག་ང་ཚོ་བཅའ་ཁྲིམས་དང་སྒྲིག་གཞི་བལྟས་དང་འགལ་འཛོལ་བྱས་པ་ག་གེ་མཐོང་མི་འདུག་ག་ན། སྤྱི་འཐུས་ལྷན་ཚོགས་ལ་ཁྲིམས་ཞིབ་ཁང་ནས་ཅིག་བཀོད་ཁྱབ་གང་ཡང་བཏང་ཡོད་མ་རེད། སྤྱི་འཐུས་རྒྱུན་ལས་མི་11ལ་བཏང་རེད་བ། དེ་ང་ཚོ་ཉ་དང་ཉུང་མ་སྤྲད་ན་འགྲིག་གི་མ་རེད་བ། དེ་གསལ་པོ་བཟོས་ན་ཨ་ནི་འགལ་མ་འགལ་དེ་ཧ་གོ་གི་འདུག་བ། དེ་ཟེར་དུས། སྤྱི་འཐུས་ཁྲིམས་ཞིབ་ཁང་ནས་སྤྱི་འཐུས་རྒྱུན་ལས་ལ་ག་ཟེར་བཀོད་ཁྱབ་བཏང་བ་དེ། སྤྱི་འཐུས་ལྷན་ཚོགས་ལ་བཀོད་ཁྱབ་བཏང་བ་དེ་འགྲིག་གི་ཡོད་མ་རེད། དེ་འགྲེལ་བཤད་བརྒྱབ་ན་འགྲིག་གི་ཡོད་མ་རེད། དེ་ཟེར་དུས་ག་གེ་འགལ་བ་ངས་མཐོང་མི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་དུས་10པ་ཕར་འགྱངས་གནང་བ་འདི་བཅའ་ཁྲིམས་དོན་ཚན་40དང་འགལ་བ་རེད་ཅེས་གསུང་གི་འདུག་བཅའ་ཁྲིམས་འདིའི་ནང་ལ་ག་རེ་འཁོད་ཡོད་ན། བཅའ་ཁྲིམས་དོན་ཚན་40དེ་འདི་རེད་བ། ད་ང་ཚོས་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་གྲོས་ཚོགས་ཚོགས་འདུ་ལོ་གཅིག་ལ་ཐེངས་མ་གཉིས་ཚོགས་དགོས་རེད་བ། དེ་བྱེད་དུས་དོན་ཚན་40དགོངས་དོན་ག་རེ་རེད་ཟེར་ན། ཚོགས་འདུ་སྔོན་མ་དེ་ཚོགས་པ་ནས་གྲོལ་བ་ནས་ ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་བ་6་ནང་ཚུད་ལ་ཚོགས་འདུ་ཕྱི་མ་ཡོད་རེད་བ། དེའི་ནང་ཚུད་ལ་ཨ་ནི་ཅིག་དབུ་འཛུགས་ཟིན་པ་དགོས། བཅའ་ཁྲིམས་ཀྱིས་མར་བཀའ་བཏང་དགོས་རེད། ཚོགས་འདུ་ཚོགས་ན་ཚོགས་རྒྱུ་ཟེར་འདྲ་གང་ཡང་གསུང་དགོས་མ་རེད། ཚོགས་དགོས་ཟེར་བ། དེ་བྱེད་དུས་འདི་བཅའ་ཁྲིམས་བཀའ་སོང་ཙང་བཅའ་ཁྲིམས་དེ་ལ་ང་ཚོ་ཚང་མས་སྲུང་བརྩི་བྱེད་དགོས་རེད། དེ་ལ་བརྩི་བཀུར་བྱེད་དགོས་རེད་བ། དེ་ལ་ཕར་ཚུར་ག་རེ་ཟེར་རེད། ཕྱིར་འགྱངས་བྱེད་རྒྱུ་དང་ཕྱི་བཤོལ་བྱེད་རྒྱུ་སྐུ་དབང་སུ་གང་ལ་ཡོད་མ་རེད། དོན་ཚན་དེ་40་ཐམ་པ་དེ་གསལ་ཐག་ཆོད་རེད་བ། དབུ་འཛུགས་ཟིན་པ་དགོས་ཟེར་མར་བཀའ་བཏང་དགོས་རེད། སྤྱི་འཐུས་ལྷན་ཚོགས་ནས་བཅའ་ཁྲིམས་དོན་ཚན་6་པ་དང་49་ནང་གསེས་གཉིས་ལུང་དྲངས་རྗེས་ཚོགས་འདུ་ཕར་འགྱངས་གནང་བ་ཡིན་ཞེས་གསུང་གི་འདུག་དེ་ཡང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་རྗེས་ཚོགས་འདུ་གནང་ཐབས་མེད་པ་དང་ཡུལ་ཁྲིམས་ལ་བརྩི་སྲུང་བྱས་པ་ཡིན་ཞེས་རྒྱུ་མཚན་གསུང་གི་འདུག་སྤྱི་འཐུས་ཚོགས་གཙོ་དང་རྒྱུན་ལས་ཚོ་ལ་དེ་འདྲའི་ཐག་གཅོད་གནང་རྒྱུའི་བཅའ་ཁྲིམས་ནང་ལ་གནང་ཡོད་ན། ད་འདི་རེད་བ། བཅའ་ཁྲིམས་དོན་ཚན་6་པ་འདི། ཡུལ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་ལ་སྲུང་བརྩི་ཞུ་རྒྱུ་ཟེར་གྱི་འདི། ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ད་ཅིག་ག་ཟེར་རེད། གནང་ཕྱོགས་རེད། ལྟ་གྲུབ། ཨ་ནི་བོད་མི་ད་ང་ཚོ་བོད་མི་ད་འཛམ་བུ་གླིང་རྒྱ་མང་པོ་ཞིག་འདུག་ཕར་ཁ་གྲམ་བསྡད་ར། དེ་ཚོས་ཡུལ་ཁྲིམས་སྲུང་རྒྱུ་དང་ཨ་ནི་རྒྱལ་སྤྱིའི་ཁྲིམས་ལ་སྲུང་བརྩི་བྱེད་རྒྱུ་དེ་བཤད་བསྡད་པ་རེད་བ། དེ་བྱེད་དུས་ད་རྩ་བའི་ངོས་ནས་ཏོག་དབྱིབས་དངོས་ཡོད་གནས་ཚུལ་རེད། འཛམ་བུ་གླིང་ཚང་མ་ཏོག་དབྱིབས་དཀའ་ངལ་དེ་འཕྲད་བསྡད་རེད་བ། ཡིན་ན་ཡང་དེ་དུས་སྐབས་ལ། མར་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་གན་དུ་བཀོད་ཁྱབ་བཏང་བའི་སྐབས་ལ། ད་ལྟ་ང་ཚོའི་ད་ཅིག་བོད་མིའི་སྒྲིག་འཛུགས་བཞུགས་ས་དེ་བཞུགས་སྒར་རྡ་རམ་ས་ལ་རེད། དེ་ཧི་མ་ཅལ་མངའ་སྡེ་ནང་ལ། དེ་དུས་ཧི་མ་ཅལ་མངའ་སྡེ་གི་ད་ཅིག་གྲོས་ཚོགས་ཚོགས་བཞིན་པ་རེད། བི་དྷན་ས་བྷ། ད་ནང་བཞིན་གནས་ཡུལ་རྒྱ་གར་གྱི་དབུས་གྲོས་ཚོགས་པར་ལི་མེན་ཊི་ཚོགས་བཞིན་པ་ཞིག་རེད་བ། དེ་འདྲ་སོང་ཙང་རྒྱུ་མཚན་དེ་སྦྲགས་ནས་དེ་དུས་ཅིག་ཏོག་དབྱིབས་ཀྱི་བྱེ་བྲག་ཐོག་ནས་རྒྱ་གར་ནང་ལ་དེ་བཀག་འགོག་ཟེར་གང་ཡང་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་རེད་བ། དེ་ཕྱིར། ད་དོན་ཚན་49་ནང་གསེས་གཉིས་པ་དེ་དེ་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་བསྐོངས་ནས། ཨ་ནི་ཉུང་མཐའི་གྲངས་ཚད་བྱེད་རོགས་ཀོ་རམ། དེ་མ་ལོངས་པ་ཡིན་ན་ཨ་ནི་ཚོགས་གཙོ་གིས་བདུན་ཕྲག་གཅིག་ལྷག་འདུག་སེ་ཕར་འགྱངས་གནང་རྒྱུ་ཟེར་དེ་གསལ་བསྡད་ཡོད་རེད། ད་དེ་དུས་ལྷན་ཚོགས་བསྐོངས་མེད་པ་ཨ་ནི་ཕར་འགྱངས་གནང་གི་དེ་ཚོགས་གཙོ་གི་སྐུ་དབང་གང་ཡང་མ་རེད། དོན་ཚན་40་ནང་གསལ་པོ་ཡོད་ཙང་ཚོགས་དགོས་ཟེར་དུས་དེ་ཕར་ཕྱིར་འགྱངས་གནང་རྒྱུ་ཚོགས་གཙོ་ལ་ཡོད་མ་རེད། རྒྱུན་ལས་ལ་ཡོད་མ་རེད། སུ་གང་ལ་སྐུ་དབང་དེ་ཡོད་མ་རེད། ཐབས་ལམ་གཞན་པ་ཞིག་ཐོག་ནས་ད་འདུག་སེ་ག་རེ་ཟེར། ད་ཅིག་འཛམ་བུ་གླིང་མང་པོ་ཅིག་ལ་ང་ཚོ་དེ་དུས་སྐབས་ལ་གྲོས་ཚོགས་ཚོགས་འདུ་ཚོགས་བསྡད་ས། ཨ་རིའི་ནང་ཚོགས་བསྡད་སོང་། རྒྱ་གར་ནང་ཚོགས་བསྡད་དེ་གོང་དུ་ཞུ་བ་ནང་བཞིན། དེ་བཞིན་ཐབས་ལམ་གཞན་པ་ཞིག་བརྒྱུད་ནས་ཚོགས་རྒྱུ་ད་ཅིག་དྲ་རྒྱའི་ཐོག་ནས་ཚོགས་ན་རེད། ཐབས་ལམ་ཅིག་བཙལ་དགོས་རེད་བ། དེ་མེད་ན། ཚོགས་འདུ་བསྐོངས། དཔེར་ན་རྡ་རམ་ས་ལ་ལ་རྒྱུན་ལས་11་ཡོད། ད་ག་ནང་བཞིན་སྤྱི་འཐུས་དེ་བཞིན་ཁྱོན་བསྡོམས་ནས་རྡ་རམ་ས་ལ་སྤྱི་འཐུས་20་རྩ་གྲངས་ཤིག་ཡོད་ཀྱི་རེད། དེ་བསྐོངས་ཨ་ནི་ཉུང་མཐའི་གྲངས་ཚད་དེ་མ་ལོངས་ཨ་ན་ཨ་ནི་ཕར་འགྱངས་གནང་ནས་བདུན་ཕྲག་གཅིག་ལྷག་ཕར་འགྱངས་གནང་རྒྱུ་དེ་ཚོགས་གཙོ་ལ་སྐུ་དབང་ཡོད་རེད། དེ་མ་གཏོགས་ཚོགས་གཙོ་ལ་སྐུ་དབང་ཡོད་མ་རེད། ཚོགས་འདུ་མ་བསྐོང་བ་ལ་ཕར་འགྱངས་ཟེར་ནས་ཕྱིར་འགྱངས་གནང་རྒྱུ་དེ་སུ་གང་ལ་སྐུ་དབང་ཡོད་མ་རེད། རྩ་ཁྲིམས་ལ་རྩ་ཁྲིམས་རིན་པོ་ཆེ་ལ་གུས་འདུད་དང་སྲུང་བརྩི་བྱེད་རྒྱུ་དེ་ང་ཚོ་ཚང་མའི་ལས་འགན་རེད་བ། དེ་སྤྱི་འཐུས་རྒྱུན་ལས་དེ་རྩ་ཁྲིམས་སྒང་ལ་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་རྒྱུན་ལས་11་གི་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་གནང་བ་དེ་དོན་ཚན་40་དང་འགལ་བའི་རྒྱུ་མཚན་ལ་བརྟེན་བྱས་བཀའ་ཁྱབ་གནང་བ་ཅིག་རེད་པས། ཡང་ན་ཁྲིམས་ཞིབ་ཁང་གིས་བཀའ་ཁྱབ་གནང་བ་དེ་ལ་སྤྱི་འཐུས་རྒྱུན་ལས་ཀྱིས་ངོས་ལེན་གནང་གི་མེད་ཅེས་ཤོག་གྲངས་13་ཡོད་པའི་ལན་འདེབས་གནང་འདུག་པ་དེ་ལ་བརྟེན་བྱས་སྤྱི་འཐུས་རྒྱུན་ལས་11་གི་འདེམས་བྱེད་ཀྱི་བཀག་སྐྱིལ་གནང་བ་རེད། དེ་ག་འདྲས་རེད། ད་འདིར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ད་ཅི་བཅའ་ཁྲིམས་དོན་ཚན་40་ནང་བཞིན་ང་ཚོ་གྲོས་ཚོགས་ལྷན་ཚོགས་དེ་ཚོགས་དགོས་འདུག་ཟེར་དུས། ད་དེའི་སྐོར་ལ་དེ་ཡང་མ་བཀོད་ཁྱབ་མང་པོ་ཅིག་མར་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མར་ཅིག་བཀོད་ཁྱབ་གནང་། དེ་ལ་ཡང་ཞུ་ལན་ཕུལ་བྱས་རེད། ད་མཐའ་མ་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་བཀོད་ཁྱབ་བཏང་བ་དེ་ལ་སྤྱི་འཐུས་རྒྱུན་ལས་11་གིས་དེ་ངོས་འཛིན་མེད་ཟེར་ཡག་བྱས་ཏེ། ཨ་ནི་མཐའ་མ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་སྤྱི་འཐུས་རྒྱུན་ལས་ལ་ད་ལྟ་ད་ཅིག་འོས་འཕེན་རྒྱུ་པ་ཅིག་ཟླ་བ་བཞི་ལྔ་ཅིག་འདུག་སེ་བཀག་འགོག་གནང་རེད་བ། དེ་བྱེད་དུས་ཁོང་ཚོ་སྔོན་འགྲོའི་འོས་བསྡུའི་སྐབས་ལ་འོས་ཤོག་དེ་བླུགས་བཅུག་ཡོད་མ་རེད། དེ་བྱེད་དུས་སྤྱི་བཏང་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་སང་གསར་འགོད་གསལ་བསྒྲགས་གནང་བྱེད་དུས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ཁོང་ཚོ་ལ་ཁྱད་ཆོས་བྱས་པ་དང་མང་པོ་ཞིག་གསུངས་གནང་སོང་། ཡིན་ན་ཁྱད་ཆོས་ཀྱི་ཉེས་པ་བཅའ་ཁྲིམས་དོན་ཚན་ག་ཚོད་སྤྱི་དམངས་གཏུག་བཤེར་འགྲོ་ལུགས་ནང་ལ་ཁྱད་ཆོས་ཀྱི་ཉེས་པ་བཏང་རྒྱུ་དེ་འདྲ་ཡོད་རེད། དེ་ཚོ་བཏང་ཡོད་མ་རེད། ད་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀོད་ཁྱབ་བཏང་བ་དེ་ལ་ཨ་ནི་རྩིས་མེད་བྱས་པ་དེ་ལ་ཨ་ནི་ཁོང་ཚོས་དེ་འདྲ་ཟླ་བ་ཁ་ཤས་རིང་ལ་འོས་འཕེན་རྒྱུ་གི་ད་ཅིག་ཐོབ་ཐང་དེ་ཕར་བཀག་སྐྱིལ་གནང་རེད་བ། དེ་དེ་འདྲ་རེད། གནས་སྟངས་འདྲ་ཆགས་རེད། སྤྱི་ཚོགས་ནང་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བའི་བརྒྱུད་རིམ་འདི་ཁྲིམས་མཐུན་མ་རེད་ཞེས་གསུང་མཁན་འདུག་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་ནང་དོན་ཚན་63་ནང་གསེས་བཞི་པ་གཞིར་བཟུང་གནང་བ་ཡིན་ཞེས་གསུངས་འདུག་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དོན་ཚན་དེ་ཆེས་མཐོའི་ཁྲིམས་ཞིབ་པའི་ལས་ཡུན་དང་འབྲེལ་བ་ཡོད་པ་རེད་ཅེས་གསུངས་འདུག་དོན་ཚན་དེ་ག་རེ་གསུང་གི་ཡོད་ན། དོན་ཚན་63་དེ་གསུང་དགོས་རེད་བ། ལགས། དོན་ཚན་63་གྱི་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་ཆོས་དང་ལས་ཡུན་བརྗོད་པ་འདི་སྐོར་ལ་མར་འགྲེལ་བཤད་དེ་བྱེད་རོགས། ད་འདི་ནང་ལ་འདི་ག་རེ་དོན་ཚན་བཞི་པ་འདི་ནང་ལ་འདི་གསལ་བསྡད་ཀྱི་འདུག་གལ་སྲིད་འཕོ་འགྱུར་བཏང་དགོས་ཡོད་ན་དངོས་གནས་བྱས་ན་འདིའི་སྒང་ལ་འགྲོ་བ་རེད། བཅའ་ཁྲིམས་དོན་ཚན་ 54སྒང་ལ་ཕར་ཅིག་འགྲོ་དགོས་ཀྱི་ཆགས་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་ད་ཅི་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ད་ལྟ་གྲོས་གཞི་གྲོས་ཆོད་བསྣམས་པ་དེ། ཁྲིམས་ཞིབ་པ་གསུམ་གྱིས་བཅའ་ཁྲིམས་དོན་ཚན་58དང་འགལ་གྱི་འདུག་ད་དེ་ཡར་སྤྲད་བསྣམས་རེད་བ། དེ་བྱེད་དུས་ཁོང་ཚོས་ལས་དོན་བྱེད་སྟངས་དེ་འགྲིག་མི་འདུག་གལ་སྲིད་ལས་དོན་བྱེད་སྟངས་འགྲིག་གི་མེད་ན། བཅའ་ཁྲིམས་དོན་ཚན་དེ་འདྲ་54སྒང་ལ་ཅིག་ཕེབས་དགོས་སྐོར་ཆགས་ཀྱི་རེད་བསམ་ནས་ངའི་བསམ་པ་ལ། དེའི་ནང་ལ་54ནང་ལ་ག་རེ་ཡོད་རེད་ཟེར་ན། དེ་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་བྱེད་མི་ཆོག་སྤྱིར་བཏང་ད་ལྟ་ང་ཚོ་བཅའ་ཁྲིམས་ནང་ལ་ཁྲིམས་ཞིབ་པ་འཕོ་འགྱུར་གཏང་རྒྱུའི་བརྒྱུད་རིམ་དེ་གསལ་ཁ་ཞིག་གང་ཡང་ཡོད་མ་རེད། ཡིན་ན་དེ་འདྲ་དོན་ཚན་54དེ་གྲོས་བསྡུར་བཀག་སྡོམ་ཟེར་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ཚོས་ཅིག་ག་རེ་ཟེར་བ་རེད། བཀོད་ཁྱབ་དེ་ཕྱག་ལས་གནང་སྟངས་འགྲིག་མི་འདུག་ཟེར་བ། ལས་དོན་བྱེད་ཕྱོགས་འགྲིག་མི་འདུག་ལས་དོན་བྱེད་ཕྱོགས་འགྲིག་མེད་ན་ཨ་ནི་54སྒང་ལ་ཕེབས། ཨ་ནི་ཚོགས་ཆུང་བཙུགས། ཨ་ནི་སྙན་ཐོ་ཕུལ། ཨ་ནི་བགྲོ་གླེང་བྱེད་དགོས་རྒྱུ་དེ་ཆགས་བསྡད་ཡོད་རེད། དཔེར་ན་ད་ང་ཚོའི་ག་རེ་ཟེར་གནས་ཡུལ་རྒྱ་གར་འཕགས་པའི་ཡུལ་གྱི་ད་ཅིག་ག་རེ་ཟེར་ནང་ལ། ཁྲིམས་དཔོན་སོགས་འགྱུར་བ་གཏང་དགོས་ན་བཅའ་ཁྲིམས་དོན་ཚན་124ནང་གསེས་བཞི་པ་དང་ལྔ་པའི་ནང་ལ་ཁོ་གསལ་ཆ་ཞེ་དྲག་ཡོད་རེད། དཔེར་ན་ནང་གསེས་ལྔ་པའི་ནང་ལ་གལ་སྲིད་ཁྲིམས་དཔོན་ཅིག་འཕོ་འགྱུར་གཏང་དགོས་ན་གྲོས་ཚོགས་འོག་མ་ལོག་ས་བྷ་ནང་ལ་དང་པོ་གྲོས་ཚོགས་ཀྱི་ཚོགས་མི་100གིས་ཡར་སྙན་ཞུ་རྒྱག་དགོས་རེད། འདི་ལ་ཚོགས་གཙོ་གིས་ག་ས་གྲོས་ཚོགས་ཀྱི་ཚོགས་གཙོ་གིས་ཚོགས་ཆུང་བཙུགས་དགོས་མིན་སྲིད། ཨ་ནི་དེ་འདྲ་གྲོས་ཚོགས་སྟེང་མ་རཱ་ཇ་ས་བྷ་ནང་ལ་འཐུས་མི་50གིས་སྙན་ཞུ་ཕུལ། ཡང་འདི་ལ་ཚོགས་གཙོ་གིས་ཚོགས་ཆུང་བཙུགས་དགོས་མེད་ཅེས་ད་རིམ་པ་མང་པོ་ཞིག་འདུག་འགྲོ་དགོས་རེད། ཨ་ནི་མར་སྲིད་འཛིན་རྩ་ལ་འགྲོ་དུས་ཡང་དུ་རིམ་པ་ཅིག་ཡོད་རེད་བ། དེ་ཚོས་འདི་དཔེ་མཚོན་འདྲ་ཞུ་བ་རེད། དེ་འདྲ་སོང་ཙང་ང་ཚོས་ད་ལྟ་ཁྲིམས་ཞིབ་པ་གསུམ་འདི་ཚོགས་ཐུན་གཅིག་ལ་ཆུ་ཚོད་1དང་ཕྱེད་ཀའི་ནང་ལ་འཕོ་འགྱུར་ཚུགས་བཏང་གནང་འདུག་བ། དེ་ཕལ་ཆེར་འཛམ་བུ་གླིང་འདི་འདྲ་བྱུང་ཡོད་རྒྱུ་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་ག་རེ་ཟེར་དེ། གལ་སྲིད་འཕོ་འགྱུར་བཏང་དགོས་ན་དེ་འདྲ་ཅིག་དང་པོ་ཚོགས་ཆུང་བཙུགས། ཨ་ནི་སྙན་ཐོ་ཕུལ། ཨ་ནི་གྲོས་བསྡུར་བྱས། ཨ་ནི་ཐག་གཅོད་གནང་རྒྱུ་ཅིག་ལམ་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་འགྲོ་སྟངས་ཅིག་ཡོད་རེད་བ། དཔེར་ན་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་འཕོ་འགྱུར་བཏང་ང་ལ་རིམ་པ་མང་པོ་ཞིག་འགྲོ་དགོས་འདུག་བ། དེ་བྱེད་དུས་དང་ཁོ་རང་གཉིས་འཕོ་འགྱུར་བཏང་མཁན་བཏང་དགོས་ས་གཉིས་དེ་ལ་མར་གསལ་བཤད་ཞུ་རྒྱུ་གོ་སྐབས་ཤིག་གནང་གི་འདུག་བ། དེ་འདྲ་དེ་ལ་ག་གེ་མི་འདུག་བ། ཆུ་ཚོད་1དང་ཕྱེད་ཀའི་ནང་ལ་ཁྲིམས་ཞིབ་པ་གསུམ་སྡེབ་ལ་འཕོ་འགྱུར་བཏང་ན་རོ། དེ་བྱེད་དུས་དེ་དོན་ཚན་63ནང་གསེས་བཞི་པ་དེ། ཁྲིམས་ཞིབ་པ་ཚོས་ད་ལྟ་འོས་ཆོས་དང་ཅིག་ལས་དུས་སྐོར་ལ་མར་ཅིག་གསུངས་བསྡད་ཀྱི་ཡོད་རེད། རྩོད་གཞི་དང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་ཡ་གཙོ་བོ་གཅིག་དེ་ཁྲིམས་ཀྱི་ངོས་བཞི་ཞེས་པ་དེ་རེད་ཤག་ཨ་ནི་ཁྲིམས་ཀྱི་ངོས་བཞི་ཞེས་པ་དེ་ག་རེ་ཡིན་ན། དེ་འདྲས་ཅིག་ང་ཚོ་དམངས་གཙོའི་རྒྱལ་ཁབ་ནང་ལ་ཅིག་གནས་སྲོལ་ཡོད་ན། ད་ཁྲིམས་ཀྱི་ངོས་བཞི་ཟེར་དུས་སུ་མོ་ཊོ་ཟེར་གྱི་ཡོད་རེད་བ། སུ་མོ་ཊོ་ད་དམངས་གཙོ་རྒྱ་མང་ཆེ་ལ་ཅིག་ཡོད་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་ད་ཅིག་དམངས་གཙོ་ནང་ནས་རྙིང་ཤོས་རྒྱལ་ཁབ་དེ་དབྱིན་ཇི་འདྲ་བོ་ཞིག་རེད། དབྱིན་ཇི་ནང་ལ་སུ་མོ་ཊོ་ཟེར་མཁན་དེ་ཡོད་རེད། ད་ནང་བཞིན་རྒྱ་གར་ཡིན་ན་སུ་མོ་ཊོ་དེ་ཡོད་རེད་བ། ད་སུ་མོ་ཊོ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན་ང་ཚོས་ད་ལྟ་འདི་རེད་བ། སྤྱི་དམངས་གཏུག་བཤེར་ནང་ལ་འགྲེལ་བཤད་བྱས་ཡོད་རེད། འདི་ངས་འདུག་ཞུས་པ་ཡིན་ན། སུ་མོ་ཊོ་ཟེར་ཁྲིམས་ཀྱི་ངོས་བཞི་ཟེར་མཁན་དེ་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ནང་ལ་དོན་ཚན་དྲུག་པ་ནང་གསེས་54ནང་ལ་འདི་འགྲེལ་བཤད་དེ་ཡོད་རེད། ཞུ་སྣེ་འཇོག་མཁན་དང་བདེན་གཉེར་འབུལ་མཁན་མེད་པར་ཁྲིམས་ཞིབ་ཁང་རང་ངོས་ནས་ཁྲིམས་ཐོག་གི་དགོས་གལ་མཐོང་སྟེ། ཁྲིམས་ཞིབ་བྱ་རིམ་འགོ་འཛུགས་བྱ་རྒྱུ་ཟེར། ཁྲིམས་ཞིབ་ཁང་ནས་ཅིག་གཟིགས་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་དེ་ནང་ཁ་མཆུ་རྒྱག་མཁན་དགོས་མ་རེད། ད་དེ་ཡིན་ན་འདི་ཁ་སང་སྤྱི་དམངས་གཏུག་བཤེར་དེ་དང་ཁྲིམས་ཡིག་དོན་ཚན་69ནང་གསེས་ལྟ་ནང་ལ་ཨ་ནི་གསལ་ཁ་ཞེ་དྲག་ཡོད་རེད་བ། དེ་ནང་ག་རེ་ཡོད་རེད་ཟེར་ན་སུ་མོ་ཊོ་ཟེར་ན་ག་འདྲས་ཅིག་ལ་ཟེར་གི་ཟེར། ཁྲིམས་ཞིབ་ཁང་ནས་བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ངམ། ཁྲིམས་ཀྱི་ཐོབ་ཐང་གང་རུང་ལ་གནོད་འགེལ་བྱུང་བའམ། སྤྱི་པའི་ཁེ་ཕན་ལ་གནོད་འགེལ་བྱུང་བ་ཞིག་ཤེས་ཚོར་བྱུང་ཚེ། སྤྱི་པའི་པབ་ལིག་ཨིན་ཊ་རེ་སི་ཊི་རེད། ད་རྒྱ་གར་ནང་ལ་དེང་སང་པབ་ལིག་ཨིན་ཊ་རེ་སི་ཊི་ལི་ཊི་གེ་ཤན་ཟེར་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་སྤྱི་པའི་ཁེ་ཕན་ལ་གནོད་འགེལ་བྱུང་བ་ཞིག་ཤེས་ཚོར་བྱུང་ཚེ། བྱ་རིམ་གཞན་ལ་བསྟུན་མ་དགོས་པར་ཁྲིམས་ཀྱི་ངོས་བཞེས་བརྒྱུད་རྩོད་ལེན་པ་བརྡ་ཐོ་བཏང་སྟེ། ཁྲིམས་ཞིབ་ཐག་གཅོད་བྱེད་ཆོག་ཟེར། དེ་བྱེད་དུས་ད་ཁ་མཆུ་བརྒྱབ་པ་ནང་བཞིན་ད་ལྟ་བརྒྱུད་རིམ་མང་པོ་ཞིག་འདི་འགྲོ་དགོས་མ་རེད། གལ་སྲིད་སྤྱི་པའི་ཁེ་ཕན་ལ་public interest་ལ་ཅིག་གནོད་ཀྱི་ཡོད་ན་public interest litigation་ཐོག་ནས་ད་སུ་མོ་ཊོ་ཐོག་ནས་ཁྲིམས་ཞིབ་ཁང་གི་འདི་ད་ཞེ་ས་མ་ཤེས་ནས་ཤེས་པ་དང་ཚོར་བ་བྱུང་ན་ལམ་སང་དེ་ཆ་ཚང་ཆོག་གི་རེད། བཀའ་བཏང་ཆོག་གི་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོའི་ཁྲིམས་ཀྱི་ངོས་བཞེས་ཟེར་མཁན་དེ་ང་ཚོ་སྤྱི་དམངས་གཏུག་བཤེར་ནང་ལ་བཅུག་ཡོད་རེད། ད་སྤྱི་དམངས་གཏུག་བཤེར་དེ་ག་འདྲས་བཟོས་རེད་ཟེར་ན་དེ་གསལ་པོ་བཟོས་ན་ཅིག་ཡག་མེད་འགྲོ། ད་ནི་འདི་བཤད་བསྡད་འདུག་ངས་ང་ཚོ་སྤྱི་འཐུས་འགའ་ཤས་ཀྱིས་ཨ་ནི་ཁྲིམས་ཞིབ་ཁང་དེ་བཅའ་ཁྲིམས་སྒང་ལ་བསྡད་ཤག་ཟེར་སྐད་ཆ་བཏང་སྟེ། ད་དེ་འདྲའི་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་དེ་བཅའ་ཁྲིམས་འོག་ལ་བཟོས་རྒྱུ་རེད་བ། བཅའ་ཁྲིམས་དོན་ཚན་67་ནང་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཅིག་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་ཁྲིམས་ཡིག་ད་དེ་ཁྲིམས་དེབ་གསུམ་ཡོད་རེད། ཁྲིམས་ཞིབ་ཁང་གི་ཅིག་རྩ་འཛིན་ཁྲིམས་ཡིག་བྱས། ཨ་ནི་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཀྱི་རྩ་འཛིན་ཁྲིམས་ཡིག་དང་ཨ་ནི་དཔང་རྟགས་ཁྲིམས་ཡིག་དེ་ཚོ་ཁྲིམས་ཞིབ་ཁང་ཆགས་ནས་བཟོ་ཆོག་གི་ཡོད་ཟེར་བཅའ་ཁྲིམས་ཀྱིས་མར་བཀའ་བཏང་བཞག་ཡོད་རེད་བ། དེ་བཟོ་སྟངས་དེ་ག་འདྲས་རེད་ཟེར་ན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཉིས་ཁོ་ཚོ་གསུམ་སྤྱི་མོས་བཏང་དགོས་རེད། ཁྲིམས་ཞིབ་པ་གཅིག་གིས་མོས་མཐུན་མ་བྱས་ན་འདི་འགྲོ་གི་མ་རེད་བ། ད་དེ་འདྲ་འདི་ང་ཚོས་ཁྲིམས་ཀྱི་ངོས་བཞེས་ཟེར་མཁན་དེ་ང་ཚོས་སྤྱི་དམངས་གཏུག་བཤེར་འགྲོ་ལུགས་ནང་གང་ག་ཟེར་སླེབས་རེད་ཟེར་ན། ད་སྤྱིར་བཏང་ང་ཚོས་ད་ལྟ་དེ་ག་རེ་ཟེར་རེད། བཅའ་ཁྲིམས་འོག་ལ་གཏན་འབེབས་བྱས་པའི་ཁྲིམས་གསུམ་འདི། 1996་ལ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་འཁྲོལ་ཆོག་མཆན་གནང་ཡོད་རེད་བ། དེའི་མཇུག་ལ་བསྐྱར་བཅོས་རིམ་པ་ཕྱིན་ཡོད་རེད། ཁྲིམས་དེབ་གསུམ་ཆ་ལ། ད་ལྟ་དེ་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཀྱི་རྩ་འཛིན་ཁྲིམས་ཡིག་དེ་ལ་ཕལ་ཆེར་བསྐྱར་བཅོས་དེ་འདི་ལྔ་པ་ཡིན་པ། བསྐྱར་བཅོས་ལྔ་པ་དེ་ག་རེ་རེད་ཟེར་ན། ང་ཚོས་དེང་དུས་ཀྱི་ཁྲིམས་ཀྱི་སློབ་སྦྱོང་བྱས་པ། ཁོ་རང་ཚོ་གདན་འདྲེན་ཞུས། ཁོ་རང་ཚོ་ད་ང་ཚོའི་ད་ལྟ་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཀྱི་ཁྲིམས་ཡིག་ཅིག་ཡོད་ར། དེ་ལ་ད་ཅིག་དེང་དུས་དང་འཚམ་པ། ང་ཚོའི་ལམ་ལུགས་དང་འཚམ་པ། ཨ་ནི་དེ་ལ་བསྐྱར་བཅོས་ག་རེ་བྱེད་དགོས་འདུག་ཟེར། ཨ་ནི་འདི་ག་རེ་ཟེར། ཚོགས་ཆུང་འདི་གི་ཚོགས་གཙོ་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཅིག་བྱས། ཁོ་རང་ཚོས་ད་ཅིག་ག་རེ་ཟེར་རེད། ང་ཚོ་སྤྱི་དམངས་གཏུག་བཤེར་འགྲོ་ལུགས་ལ་གོ་བསྡུར་གནང་ནས་ད་ལྟ་ཁྲིམས་ཀྱི་ངོས་བཞེས་འདི་གཅིག་པོ་མ་རེད། དོན་ཚན་མང་པོ་ལ་འགྱུར་བ་ཕྱིན་ཡོད་རེད། དེ་བྱེད་དུས་ཨ་ནི་དེ་ག་རེ་ཟེར་རེད། དེ་ད་ཁྲིམས་ཞིབ་ཁང་ལ་ཡར་ཕུལ། ཨ་ནི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་ལྷན་ཚོགས་ཚུགས་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཨ་ནི་དེ་གོ་བསྡུར་གནང་། ཨ་ནི་མོས་མཐུན་ཐོག་ལ་སྤྱི་མོས་ཐོག་ལ་ཨ་ནི་2019་གི་ཟླ་བ་10་པའི་ཚེས་14་ལ་ཨ་ནི་གཏན་འབེབས་གནང་ཡོད་རེད། གཏན་འབེབས་གནང་ཡ་ནང་བཞིན་ཨ་ནི་དེའི་ངོ་བཤུས་དེ་ཚོ་སྤྱི་འཐུས་རྒྱུན་ལས་དང་ག་རེ་ཟེར་བཀའ་ཤག་འདུག་སེ་ཕུལ་བཞག་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་ཚོགས་གཙོ་སྤེན་པ་འབྱུང་གནས་ལགས་ཀྱིས་ཁྲིམས་ཀྱི་ངོས་བཞེས་ཞེས་པ་དེ་ད་རིང་མ་གཏོགས་དེའི་གོང་ལ་མཁྱེན་གྱི་མེད་ཅེས་གསུང་གི་འདུག་དེ་ག་འདྲ་ཡིན་ན། ད་ཚོགས་གཙོ་གིས་འདི་གསུང་བ་ད་ངས་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་མཇལ་མ་སོང་། ད་ལྟ་འདི་འོ་དེ་གསུང་བ་དེ་ངས་གོ་སོང་། གང་ལྟར་ཕལ་ཆེར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཚོས་གསར་འགོད་གསལ་བསྒྲགས་ནང་དེ་འདྲ་ཅིག་ཕལ་ཆེར་བཀའ་མོལ་བྱུང་སོང་བསམ་སོང་། དེ་གལ་སྲིད་ཚོགས་གཙོས་འདི་གསུངས་ཡོད་ན་དེ་བདེན་པ་མ་རེད། དེ་དྲང་བདེན་མ་རེད། དེ་ཕལ་ཆེར་དེ་ནི་ཞལ་རྫུན་གསུང་བ་ལ་ངོས་འཛིན་བྱས་ན་འགྲིག་གི་རེད། གང་ཡིན་ཟེར་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ད་ལྟ་སྤྱི་དམངས་གཏུག་བཤེར་གྱི་ཁྲིམས་ལུགས་རྩ་འཛིན་ལ་བསྐྱར་བཅོས་ལྔ་པ་དེ་ཕྱིན་པའི་མཇུག་ལ་དེ་ངོ་བཤུས་དེ་སྤྱི་འཐུས་རྒྱུན་ལས་ལ་ཕུལ་ཡོད་རེད། བཀའ་ཤག་ལ་ཕུལ་ཡོད་རེད། དེ་ཕུལ་བ་དེ་ཚོ་ཡིག་ཐོག་ནས་ཕུལ་ཡོད་རེད། དེ་ཡིག་ཐོག་ནས་ཕུལ་ཙང་དེ་མ་ཡིན་ན་གསལ་བསྡད་ཀྱི་རེད་བ། ཀུན་གསལ་རེད། དེ་མ་ཟད། ང་ཚོས་ད་ལྟ་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ལ་འགྱུར་བ་ཕྱིན་པ་དེ་ཚང་མ་དེབ་གཟུགས་ནང་ལ་པར་བརྒྱབ་ནས་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་ལ་ཕུལ་བ་རེད། ཕལ་ཆེར་འབྲེལ་ཡོད་ལས་ཁུངས་ཚོ་ལ་ཕུལ་ཡོད་བསམ་གྱི་འདུག་དེ་འདྲ་སོང་ཙང་གལ་སྲིད་ཚོགས་གཙོས་འདི་གསུངས་པ་ཡིན་ན་ཞལ་རྫུན་གསུངས་པ་ལ་ངོས་འཛིན་བྱས་ན་མ་འགྲིག་པ་ག་གེ་ཡོད་མ་རེད། ཁོ་ར་འཕྲོད་པར་ཡིག་ཐོག་ནས་མར་ཕུལ་བ་ཚོ། ད་ལྟའི་སྐབས་འདི་ལ་དམངས་གཙོའི་ཀ་བ་ཅིག་སྒོ་བརྒྱབ་ཡོད་རེད། འདི་གི་འགན་དེ་སུ་ལ་ཡོད་ན། ད་དམངས་གཙོའི་ཀ་བ་ཞིག་སྒོ་བརྒྱབ་རེད། ད་ཉེ་ཆར་ང་ཚོས་དེ་དམངས་གཙོའི་ཀ་བ་གཅིག་ཐོ་བ་དང་མདུང་ག་གེ་ཞུ་མ་དགོས་པ། སྤྱི་འཐུས་རྒྱུན་ལས་11་གི་གྲོས་གཞི་གྲོས་ཆོད་ཀྱིས་དེ་ལ་ཨ་ནི་སྤྱི་འཐུས་31་གིས་རྒྱབ་སྐྱོར་གནང་ནས་གྲོས་ཆོད་བཞག་གནང་རེད་བ། དེ་དམངས་གཙོའི་ཀ་བ་གཅིག་ད་གཏོར་སྐྱོན་ལོག་པ་འདྲ་ཞིག་རེད་བ། དེ་ཟེར་དུས་དམངས་གཙོའི་ལམ་ལུགས་ལ་རྨ་ཁ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་ངས། དེ་ཟེར་དུས་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱིས་ཨ་ནི་ང་ཚོ་ལ་འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་བཞེས་ནས་ང་ཚོ་དམངས་གཙོའི་ལམ་ལུགས་ཅིག་མར་གནང་ཡོད་རེད་བ། ད་དེ་འཛམ་གླིང་དམངས་གཙོ་ཚད་ལྡན་རྒྱལ་ཁབ་ནང་བཞིན་ཀ་བ་གསུམ་ལྡན་གྱི་ཅིག་གནང་བཞག་རེད། ཀ་བ་གསུམ་ལྡན་དེ་ཀ་བ་སོ་སོའི་གི་ལས་འགན་ག་རེ་ཡིན་མིན་བཅའ་ཁྲིམས་ནང་གསལ་ཐག་ཆོད་ཡོད་རེད། ས་མཚམས་དེ་ཚོ་ཡག་ཐག་ཆོད་ཡོད་རེད། དེ་འདྲ་འགའ་ཤས་ཀྱིས་ཡང་འགྲེལ་བཤད་དེ་བརྒྱབ་བསྡད་ཀྱི་འདུག་ དེ་འདྲའི་རྙོག་དྲ་དེ་བཅའ་ཁྲིམས་གསལ་བོ་མེད་ཙང་བྱུང་བ་རེད་ཟེར། དེ་བདེན་པ་རྩ་བ་ཉིད་ནས་མ་རེད། ཁྲིམས་བཟོའི་དབང་འཛིན་དེ་སྤྱི་འཐུས་རེད། ཁྲིམས་ག་རེ་བཟོ་མ་བཟོ་དེ་སྤྱི་འཐུས་རང་རེད་བ། ཁྲིམས་ལུགས་དབང་འཛིན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་། ཁྲིམས་འཛིན་བླ་ན་མེད་པ་ཟེར། ཁྲིམས་འཛིན་མཁན། ཁྲིམས་འཛིན་མཁན་ཟེར་མཁན། ཁྲིམས་སྲུང་མཁན། ཁྲིམས་སྲུང་སྐྱོབ་བྱེད་མཁན་དེ། དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་ད་ཅིག་གནས་ཡུལ་རྒྱ་གར་ཆ་བཞག་རྒྱ་གར་གྱི་སུ་པྲིམ་ཀོརཊ། རྒྱ་གར་གྱི་ད་ཁྲིམས་ཁང་མཐོ་ཤོས་ཟེར་ན་མ་འདུག་ཁྲིམས་ཁང་གོང་ན་མེད་པ་དེ། དེ་ལས་འགན་ཆེ་ཤོས་གསུམ་དེ་ག་རེ་རེད་ཟེར་ན། To safeguard the constitution. རྩ་ཁྲིམས་སྲུང་བརྩི་བྱེད་རྒྱུ། To protect the fundamental right. གཞི་རྩའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ། To interpret the law. ཁྲིམས་དང་སྒྲིག་གཞི་ལ་འགྲེལ་བརྗོད་བྱེད་རྒྱུ་དེ་ཆེས་མཐོའི་ཁ་ས་རྒྱ་གར་གྱི་སུ་པྲིམ་ཀོརཊ་ཁྲིམས་ཁང་མཐོ་ཤོས་དེ་ལས་འགན་རེད། དེ་ནང་བཞིན་ང་ཚོའི་བཅའ་ཁྲིམས་ནང་དེ་གསལ་ཁ་ཡོད་ན་མེད་ན། ཁྲིམས་འཛིན་གོང་ན་མེད་པ་ཟེར་དུས་བཅའ་ཁྲིམས་དོན་ཚན་60་ནང་ཁྲིམས་འཛིན་གོང་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་ཟེར། གོང་ན་མེད་པ་ཟེར། ཁྲིམས་འཛིན་ཟེར་མཁན་ཁྲིམས་འཛིན་མཁན་དེ་ཟེར་དགོས་ར། ཁྲིམས་སྲུང་སྐྱོབ་བྱེད་མཁན་ཁྲིམས་ཀྱི་བྱ་ར། ད་བྱ་ར་ཟེར་དུས་ཝཆ་ཌོག་ཟེར་དགོས་ར། ཁྲིམས་ལ་ལྟ་རྟོག་བྱེད་མཁན་དེ། དེ་ག་རེ་ཟེར་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཁྲིམས་ལ་འགྲེལ་བཤད་རྒྱག་མཁན་དེ་སྤྱི་འཐུས་མ་རེད། སྤྱི་འཐུས་ཁྲིམས་བཟོ་མཁན་རེད། ཁྲིམས་ལ་འགྲེལ་བཤད་རྒྱག་མཁན་དེ་མ་རེད་བ། དེ་འདྲ་སོང་ཙང་ད་འདི་ག་རེ་ཟེར་རེད། ང་ཚོའི་དམངས་གཙོའི་ལམ་ལུགས་ལ་རྨ་ཁ་ཆེན་པོ་ཞིག་རེད། ད་འདི་འགན་ཟེར་ན་མི་འདུག་ནག་ཉེས་འདི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གྱིས་དབུས་པའི་སྤྱི་འཐུས་རྒྱུན་ལས་11་གིས་གྲོས་གཞི་གྲོས་འཆར་ཡར་གྲོས་ཚོགས་ལ་བསྣམས། དེ་ལ་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་31་ཡོད་རེད། དེ་ཚོ་ལ་འགན་ཡོད་རེད་བསམ་གྱི་འདུག་དེ་ནག་ཉེས་དེ་འགན་དེ་ཁོང་ཚོ་ལ་ཡོད་རེད། བོད་ཀྱི་ད་ལྟ་དམངས་གཙོའི་ལམ་ལུགས་ཀྱི་ལོ་རྒྱུས་ནང་ལ་ཁོང་ཚོའི་མིང་དེ་གསལ་གྱི་རེད་བསམ་གྱི་འདུག་ནག་ཉེས་དེ་ཁོང་ཚོ་ལ་ཕོག་གི་རེད། ཁོང་ཚོ་འགན་དེ་ཁོང་ཚོ་ལ་ཡོད་རེད། སྤྱིར་བཏང་ད་འགན་ཟེར་དུས་ང་ཚོའི་དམངས་གཙོའི་ལམ་ལུགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་ཆེན་པོའི་ངང་ནས་མར་གནང་སྟེ་སྲུང་སྐྱོབ་བྱེད་རྒྱུ་དེ་ལས་འགན་དེ་ང་ཚོ་ཚང་མ་ལ་ཡོད་རེད། དམངས་གཙོའི་ཀ་བ་གསུམ། ཨ་ནི་ད་ནང་བཞིན་མི་སེར་ང་ཚོ་མི་མང་ཚང་མ་ལ་ཡོད་རེད། སྲུང་སྐྱོབ་བྱེད་རྒྱུ་དེ། དེ་ཟེར་དུས་འགན་ཟེར་དུས་ད་དེ་འདྲ་དེ་ཡང་གསལ་བོ་ཞུས་པ་ཡིན་ན། དོ་ཕོག་སྤྲད་མཁན་གྱི་འགན་དེ་སྤྱི་འཐུས་31་འཁྱེར་དགོས་རེད། སྲུང་སྐྱོབ་བྱེད་རྒྱུའི་འགན་དེ་ང་རང་ཚོ་ཚང་མ་ལ་ཡོད་རེད་བསམ་གྱི་འདུག་ལགས་སོ། དྲི་བ་དེ་མཐའ་མ་དེ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་སྒོ་བརྒྱབ་པ་དེ་བོད་ཀྱི་དམངས་གཙོའི་འཕེལ་རྒྱས་ཀྱི་ལོ་རྒྱུས་ལ་ནག་ཐིག་ཕོག་སྲིད་མིན་དང་། མ་འོངས་པར་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་བཏང་ཡག་དང་ཕྱག་ལས་གནང་ཕྱོགས་ཐོག་ལ་ནི་ཤུགས་རྐྱེན་དེ་གས་ཐེབས་སྲིད་ཀྱི་རེད་པས། རེད། ད་ཉེ་ཆར་ང་ཚོའི་དམངས་གཙོའི་ཀ་བ་གསུམ་ནང་ཀ་བ་གཅིག་ད་དེ་བར་སུ་གཏོར་སྐྱོན་ལོག་རེད། མཐོ་བ་དང་ཡི་གེ་ཞུ་མ་དགོས་པ་བྱས་སྤྱི་འཐུས་31་གིས་གསང་བའི་ཐོག་ནས་སྨྱུ་གུ་གཡུགས་ནས་ད་ང་ཚོའི་དམངས་གཙོ་ཀ་བ་གཅིག་གཏོར་གནང་རོགས། དེ་ཤུགས་རྐྱེན་ག་རེ་ཐེབས་རེད་ཟེར་ན། ང་ཚོའི་ད་ལྟ་བཅའ་ཁྲིམས་རིན་པོ་ཆེ་བཅའ་ཁྲིམས་དེ་རྩ་བྲལ་ལ་འགྲོ་རྒྱུའི་ཉེན་ཁ་ཅིག་མཐོང་གི་འདུག་ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་འཕྲལ་ཕུགས་རྒྱང་གསུམ་ལ་གཟིགས་ནས་ང་ཚོ་ལ་དམངས་གཙོའི་ལམ་ལུགས་ཅིག་མར་གསོལ་རས་གནང་རེད། དེ་རྩ་བྲལ་འགྲོ་རྒྱུའི་ཉེན་ཁ་ཅིག་མཐོང་བསྡད་ཀྱི་འདུག་རིམ་པས་ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་ཡོད་རེད་བ། སྒྲིག་འཛུགས་དེ་རྩ་བྲལ་འགྲོ་རྒྱུའི་ཉེན་ཁ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ལྟའི་ཁོ་རང་ཚོས་ག་རེ་ཟེར་རེད། གནང་ང་དེ་ང་ཚོའི་དམངས་གཙོའི་ལམ་ལུགས་ལ་དོ་ཕོག་ཆེན་པོ་དང་རྨ་ཁ་ཆེན་པོ་ཞིག་བཟོས་པ་ངས་འདུག་སེ་ངོས་འཛིན་ཞུས་བསྡད་ཡོད། དེ་འགན་དེ་ཚང་མ་སྤྱི་འཐུས་31་གིས་འཁྱེར་དགོས་རྒྱུ་ཆགས་ཀྱི་རེད་བསམ་འདུག་ལོ་རྒྱུས་ནང་ལ། ལགས་སོ། ཨ་ནི་ཡང་ཅིག་མ་འོངས་པ་དེ་འདྲའི་ཕྱག་ལས་གནང་ཕྱོགས་ཐད་ལ་དོ་ཕོག་ཕལ་ཆེར་འགྲོ་གི་ཡོད་རེད། དོ་ཕོག་དེ་ཏན་ཏན་འགྲོ་གི་རེད། ད་སྤྱིར་བཏང་དེ་འདྲ་ཁྲིམས་ཞིབ་ཁང་གི་ལས་འགན་གཙོ་བོ་དེ་ཁ་མཆུ་སྦོམ་ལེན་རྒྱུ་མ་རེད། གཙོ་ཆེ་ཤོས་དེ་ཁྲིམས་དང་སྒྲིག་གཞི་སྲུང་བརྩི་བྱེད་རྒྱུ་དང་ཁྲིམས་འཛིན་གོང་ན་མེད་པ་ཟེར་ཁྲིམས་འཛིན་རྒྱུ་དེ་རེད། ཨ་ནི་ཅིག་ག་རེ་ཟེར་རེད། དམིགས་ཡུལ་གཅིག་༸གོང་ས་༸སྐྱབས་མགོན་ཆེན་པོ་ཉམ་ཆུང་དེ་ཚོ་ལ་ད་ཞུ་གཏུག་བྱེད་ས་ཅིག་ཐུབ་ཚོད་བཏང་མཁན་ཡོད་ན་ཞུ་གཏུག་བྱེད་ས། བདེན་པ་ག་རེ་ཟེར་དག་ཐེར་བྱེད་ས་ཅིག་དགོས་ཀྱི་ཡོད་རེད། དེ་སོང་ཙང་ཁྲིམས་ཞིབ་ཁང་ཚོ་བཙུགས་གནང་རེད་བ། ད་མ་འོངས་པ་དེ་འདྲའི་ཁ་མཆུ་ཞིག་སླེབས་པ་ཡིན་ན། ཁྲིམས་ཞིབ་ཁང་ནས་མར་བཅད་ཁྲ་ཞིག་བཏང་ང་ཡིན་ན། མི་སྤྱོད་པ་ལོག་མཁན་ཅིག་གིས། ང་ཁྲིམས་ཞིབ་ཁང་གི་བཅད་ཁྲ་ཉན་དགོས་མེད། ག་ཅིག་ཉན་དགོས་རེད། སྤྱི་འཐུས་རྒྱུན་ལས་ཀྱིས་ཉན་མ་སོང་། སྤྱི་འཐུས་ལྷན་ཚོགས་ཀྱིས་ཉན་གྱི་མི་འདུག་དེ་འདྲས་གསུང་སྲིད་པ་ཅིག་རེད་བ། དེ་འདྲས་གསུང་ཚུལ་རང་བཞིན་གྱི་དོ་ཕོག་ཅིག་འཕྲད་བསྡད་དགོས་རེད། དམངས་གཙོའི་ཀ་བ་གཅིག་ལ་དོ་ཕོག་ཅིག་འཕྲད་རེད། དམངས་གཙོའི་ཀ་བ་གཅིག་ལ་དོ་ཕོག་འཕྲད་དུས་དམངས་གཙོའི་ལམ་ལུགས་དེ་ལ་དོ་ཕོག་ཅིག་འཕྲད་བསྡད་ཀྱི་འདུག་བ། མི་མང་ཚོས་ད་ཡིད་ཆེས་ཅིག་བསྟན་པ་མགོ་ནས་བཤིག་ཟེར་གྱི་འདི་དེ་འདྲས་རེད་ད། བསྟན་པ་མགོ་ནས་བཤིག་ད་མི་མང་ཚོ་དེ་རང་བཞིན་གྱི་དེ་དེ་འདྲས་ཅིག་ལབ་མི་སྲིད་པ་ཅིག་རེད་བ། ང་ཚོ་དབུ་ཁྲིད་མཁན་ཚོས་བཅའ་ཁྲིམས་ལ་བརྩི་མ་དགོས། འགྲོ་ལུགས་ལ་བརྩི་མ་དགོས། ང་ཚོ་ག་རེ་བཞིན་བརྩི་དགོས་རེད། དེ་འདྲས་གསུང་སྲིད་པ་ཞིག་རེད་བ། དེ་འདྲས་སོང་ཙང་ངས་དོ་ཕོག་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས་སོ། ངག་དབང་རབ་རྒྱས་ལགས། དེ་རིང་ང་ཚོའི་ལེ་ཚན་འདིའི་ཐོག་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་རིང་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་དམིགས་བསལ་ལས་རིམ་འདི་འདིར་མཇུག་སྒྲིལ་བྱེད་ཀྱི་ཡིན། རྣམ་པ་ཚོ་ང་ཚོ་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས།